ང་རང་ཡིན་ན་མཚམས་རེ་ཕྲག་དོག་གི་འདུ་ཤེས་ཡོང་གི་འདུག་ཁྱེད་རང་ཚོ་སྐལ་བ་བཟང་པོ་རེད་ཡ། ད་ང་ཚོ་སྐལ་བ་ངན་པ་རེད་སོང་བསམ་སོང་། ང་སྐྱབས་བཅོལ་སླེབས་དུས་སྐབས་ལ། འཛིན་གྲྭ་དབུ་མ་གཉིས་པ་ལ་མ་གཏོགས་སླེབས་ཡོད་མ་རེད། ཕར་ཕྱིན་ཚར་ནས་དབུ་མ་ལོ་གཅིག་དབུ་མ་ལོ་གཉིས་ཚར་རྗེས་དབུ་མ་ལོ་གསུམ་པ་དེ་ལ་སླེབས་པའི་སྐབས་ལ་ཆོས་ཐོག་ལ་ཡོང་བ་རེད། དེ་ནས་བྱས་ནས་སྦག་ས་དང་། ཌལ་ཧོ་སི་ལྟ་བུ་སློབ་སྦྱོང་རྒྱུན་མཐུད་ནས་བྱེད་ས་ཅིག་ལ་སླེབས་ཡོད་མ་རེད། བྱས་ཙང་གཞུང་ཆེན་མོ་ལ་ཐོས་བསམ་མཐར་ཕྱིན་པ་བྱེད་གོ་སྐབས་བྱུང་མ་སོང་བསམ་པའི་བློ་ཕམ་དེ། ལོ་གཅིག་སོང་གཉིས་སོང་ལ་ལྷག་པར་རྒན་འཁོགས་ཆགས་དུས་སྐབས་ལ་དེ་བློ་ཕམ་ཡང་ཡང་ཡོང་གི་འདུག་གཞུང་ཆེན་ཐོས་བསམ་དེ་མཐར་ཕྱིན་པ་བྱས་བྱུང་ཡོད་པ་ཡིན་ན། ད་ལྟའི་བསམ་པའི་གནས་ཚད་དེ་ཕྲན་བུ་དྲག་ཡོང་གི་རེད་བསམ་པ་རུ་ཞིག་དྲན་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་མི་མང་པོ་རག་གི་ཡོད་མ་རེད། ད་ལྟ་གདན་ས་ནང་ལ་ཡོད་པའི་དགེ་འདུན་པ་ཚོས་སྐལ་བ་བཟང་པོ་ཡོད་པ་ནང་བཞིན་ཅིག་གི་སྐལ་བ་བཟང་པོ་ཡོད་མཁན་ཞེ་དྲག་ཉུང་ཉུང་རེད། དེ་འདྲའི་སྐལ་བ་བཟང་པོ་ཡོད་པ་དེ་ཁྱེད་རང་ཚོས་ངོས་ཟིན་པ་ཏན་ཏན་གནང་གི་ཡོད་རེད་བསམ་གྱི་ཡོད། དེ་ངོས་ཟིན་པ་གནང་ནས་ཨ་ནི་སྐལ་བ་བཟང་པོ་དེ་ཆུད་ཟོས་ལ་མ་ཕྱིན་པ་ཅིག་གནང་དགོས་དེ་གལ་ཆེན་པོ་རེད། ད་ཁྱེད་རང་ཚོའི་མདུན་ལ་ཡ། གལ་གནད་ཆེ་བའི་ཕྱག་ལས་མང་པོ་གཅིག་བྱས་ན་གཟིགས་སྲིད་པ་རེད། འདི་ཡང་གནང་དགོས་རེད། འདི་ཡང་གནང་དགོས་རེད། འདི་ཡང་གལ་ཆེན་པོ་རེད། ཕ་གི་གལ་ཆེན་པོ་རེད་དགོངས་པ་རེད་བ། མང་པོ་ཡོང་སྲིད་པ་རེད། ཡིན་ནའི་ད་ལྟ་ངས་སྐད་ཆ་འགོ་བཙུགས་དུས་སྐབས་ནས། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་པའི་འདུ་ཤེས་དེ་མ་དོར་གནང་དགོས་རེད་ཟེར་གནང་ན་ཡག་པོ་འདུག་ཟེར་ནས་ཞུས་པ་ཡིན་ཙང་། འདུ་ཤེས་དེ་འདྲས་ཅིག་ཡོད་པ་ཡིན་ན། ཨ་ནི་རང་གི་ལས་སུ་བྱ་བ་གཉིས་མ་གཏོགས་ཡོད་མ་རེད། རབ་ཏུ་བྱུང་བའི་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ནོ་ཟེར་བྱས་ནས། བསྟན་པའི་བདག་པོ་སྟོན་པ་རང་གིས་ཚིག་ཐག་གཙང་མ་བཅད་ནས་ཚིག་གི་བདག་པོའི་ཚིགས་སུ་བཅད་ནས་གསུངས་འདུག་ག་རབ་ཏུ་བྱུང་བའི་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ནོ་ཟེར་མ་གཏོགས། གསུམ་སྟེ་བཞི་སྟེ་བྱས་ནས་གསུངས་ཡོད་མ་རེད། སྤྱི་ཚོགས་ཀྱི་ངོས་ནས་འཁྲི་བའི་ལས་འགན་གཅིག་དང་། རང་ཉིད་རབ་བྱུང་ཡིན་པའི་ཆ་ནས་འཁྲི་བའི་ལས་འགན་གཉིས་ཀྱི་བར་ལ་ཡ། མ་མཐུན་པ་མེད་པ་ཡིན་ན་གཉིས་ཀ་སྒྲུབ་དགོས་ཡ་ཡིན་གྱི་རེད། དེའི་བར་ལ་འགལ་ཟླ་བྱུང་བ་ཡིན་ན། རབ་ཏུ་བྱུང་བ་ཡིན་པའི་ལས་འགན་དེ་གཙོ་བོ་བརྩི་དགོས་ཀྱི་རེད་མ་གཏོགས། ཡུལ་མི་ཅིག་ཡིན་པའི་ལས་འགན་དེ་གྲལ་རིམ་གཉིས་པ་ལ་ཏན་ཏན་འགྲོ་བ་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་བྱ་བ་ལྷོད་ཡངས་མེད་པ་བྱས་པའི་རྗེས་ལ་ཡ། སྤྱི་ཚོགས་ཀྱི་ལས་དོན་དང་ཆབ་སྲིད་ཀྱི་ལས་དོན་གཞན་པའི་ཐོག་ལ་ཆ་ཤས་བླང་ཡག་གི་གོ་སྐབས་དེ་བཟུང་གནང་བ་ཡིན་ན། ཨ་ནི་རབ་ཏུ་བྱུང་བའི་ཚུལ་དང་མི་མཐུན་པ་ཅིག་ཆགས་ཀྱི་ཡོད་མ་རེད། སྤྱི་ཚོགས་དང་ཆབ་སྲིད་ཀྱི་ལས་དོན་དེ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་བྱ་བའི་འགལ་རྐྱེན་ལ་འགྲོ་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འགལ་རྐྱེན་དེ་སྤང་དགོས་ཡ་ཅིག་རེད་མ་གཏོགས་དེ་འགལ་རྐྱེན་དེ་དང་དུ་བླངས་ནས་གལ་ཆེན་པོ་བརྩི་ཡ་ཡོད་མ་རེད་བསམ་གྱི་ཡོད། ང་ཚོ་བོད་ལ་ཡ་འཁོར་ལོ་གསུམ་ཟེར་ཡ་ཅིག་བཤད་སྲོལ་ཡོངས་གྲགས་ལ་འདུག་ག་དེ་བོད་པས་བཟོས་བཞག་པ་ཅིག་ཡིན་འགྲོ། རྒྱ་གར་མཁས་པའི་གཞུང་གི་ནང་ལ་ཡོད་པ་ཅིག་ཡིན་འགྲོ། ངས་ད་ལྟ་རྒྱ་གཞུང་གི་ནང་ལ་འཁོར་ལོ་གསུམ་གྱི་ཚིག་དེ་རྩ་བ་ནས་རག་མ་སོང་། བོད་ལ་དེ་ཡོངས་གྲགས་རེད། ཡོངས་གྲགས་རེད་དེ་ཚིག་དེ་དང་པོ་ག་དུས་ནས་བྱུང་པ་ཡིན། ངས་ཞིབ་འཇུག་དམིགས་བསལ་བྱས་མ་བྱུང་ན་རག་མ་སོང་། ཀློག་པ་ཐོས་བསམ་གྱི་འཁོར་ལོ་སྤོང་བ་བསམ་གཏན་གྱི་འཁོར་ལོ་ཟེར་ཡ་དེ་ཡོངས་གྲགས་རེད། འདུལ་བ་རང་གི་ནང་ཡོད་པ་དེ་རེད། ད་བྱ་བ་ལས་ཀྱི་འཁོར་ལོ་ཟེར་ཡ་ཅིག་འདུག་བ། བྱ་བ་ལས་ཀྱི་འཁོར་ལོ་ཟེར་ཡ་དེ་བོད་པས་སྣོན་པ་བརྒྱབ་བཞག་མེད་འགྲོ་བསམ་པ་རེད། སངས་རྒྱས་རང་གིས་ འདུལ་བའི་གཞུང་ལུགས་ཀྱི་ནང་ན་འཁོར་ལོ་གསུམ་ཟེར་ཡ་ཅིག་ངས་མཇལ་མ་སོང་། རྗེས་མ་ཁྱེད་རང་ཚོས་ཉམས་ཞིབ་གནང་ནས་གཟིགས་པ་ཡིན་ན། ཨ་ནི་དེ་ཡོངས་གྲགས་གནང་ན་ཡག་པོ་ཡོད་རེད། བྱ་བ་ལས་ཀྱི་འཁོར་ལོ་ཟེར་ཡ་དེ། ཆོས་དང་མཐུན་པའི་བྱ་བ་ལ་དགོངས་ནས་གསུངས་པ་ཡིན་གྱི་རེད་མ་གཏོགས། ཆོས་དང་མི་མཐུན་པའི་བྱ་བ་ཅིག་བྱ་བ་ལས་ཀྱི་འཁོར་ལོའི་རྣམ་གྲངས་ནང་ཏན་ཏན་བརྩི་གི་ཡོད་མ་རེད་བསམ་གྱི་ཡོད། ད་དེ་ཚོ་ངའི་བསམ་ཚུལ་རེད། ད་ངས་ཐག་བཅད་ནས་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། བྱས་ཙང་ངའི་བསམ་ཚུལ་ཞུས་པ་དེ་ཁྱེད་རང་ཚོས་ཞིབ་འཇུག་དང་དཔྱད་པ་བྱེད་ཡག་གི་གཞི་རྩ་ལ་ཞུ་བ་རེད། དཔྱད་པ་བྱས་ནས་དེ་མ་ཡིན་པ་ཅིག་དཔྱད་དོན་རྙེད་པ་ཡིན་ན། ཨ་ནི་ངས་ཞུས་པ་དེ་བྱས་ཏེ། ཕྱེ་མའི་ཐལ་བ་བཞིན་དུ་སྤང་རྒྱུ་རེད་མ་གཏོགས་དེ་རིན་ཐང་གང་ཡང་ཡོད་མ་རེད། དཔྱད་དོན་དེ་དང་མཐུན་པ་རྙེད་པ་ཡིན་ན་དེ་ཐོག་ལ་དགོངས་པ་བཞེས་དགོས་རེད། ཐུགས་མཉམ་བཞེས་དགོས་རེད། ཨེ་ནས་དཔྱད་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དཔྱད་པ་གནང་ཡག་གི་ཆེད་དུ་ང་རའི་མཐོང་ཚུལ་བྱས་ཏེ་ཞུས་བསྡད་ཡོད་རེད། དུས་ཚོད་སྙིགས་མ་འདི་འདྲ་ཞིག་སྐབས་ལ་ཡང་གདན་ས་ཆེན་པོའི་ནང་ན་བཤད་སྒྲུབ་འཆད་ཉན་གནང་ཡག་གི་གོ་སྐབས་ཡོད་པ་དེ་ཞེ་པོ་ཅིག་རྩ་ཆེན་པོ་དང་། ད་མི་ཚེ་ཆ་ཚང་འདིའི་ནང་ལ་ཆོས་པ་གནང་དགོངས་པའི་དགོངས་གཞི་ཅིག་ཡོད་པ་ཡིན་ན། ཨ་ནི་དེ་ཏན་ཏན་རབ་བྱུང་བའི་འདུ་ཤེས་ལྡན་པའི་ཐོག་ནས་སྐྱེ་བ་གཏན་གྱི་འདུན་མ་སྒྲུབ་པའི་འདུན་པ་ཡོད་པ་ཅིག་གིས་མཚོན་ཐུབ་ཀྱི་རེད་བསམ་གྱི་ཡོད། ད་དེ་འདྲ་མ་ཡིན་པ་ཡིན་ན་ཨ་ནི་ཆོས་དེ་ཚེ་འདི་གང་གི་བདེ་བ་སྒྲུབ་ཐབས་ལ་ཡ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་དེ་ཕལ་ཆེར་ཆོས་དང་མཐུན་པ་མིན་པ་ཙམ་དུ་མ་ཟད་པའི། རང་བཞིན་གྱི་ཁ་ན་མ་ཐོ་བ་ཡང་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར་ང་རང་དེ་འདྲ་བསམ་གྱི་ཡོད། བསྟན་པ་ཁྱབ་སྤེལ་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོའི་འོད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཞུ། རྗེ་རིན་པོ་ཆེས་ཐུགས་སྨོན་གནང་བ་ནང་བཞིན། བསྟན་པ་མ་ཁྱབ་པ་དང་བསྟན་པ་ཉམས་པའི་ཕྱོགས་ལ་ཡང་དམིགས་བསལ་ནས་བསྟན་པ་འཛིན་སྐྱོང་བྱེད་དགོས་ཡ་དེ་རབ་ཏུ་བྱུང་བའི་ལས་འགན་ཅིག་ཡིན་པ་བཤད་མ་དགོས་རེད། ཀློག་པ་ཐོས་བསམ་གྱི་བྱ་བའི་འབྲལ་དུ་མི་རུང་བའི་ཆ་ཤས་ཅིག་རེད། ཡིན་ནའི་བསྟན་པ་སྤེལ་ཡག་དེ། བསྟན་པ་སྤེལ་རུང་བའི་སྣོད་ལྡན་གྱི་གདུལ་བྱ་ག་པར་ཡོད་མེད། སྣོད་ལྡན་གྱི་གདུལ་བྱ་མེད་པ་ཡིན་ནའི་ཆེད་དུ་སྣོད་དང་ལྡན་པ་ག་འདྲས་བཟོ་དགོས་ཀྱི་ཡོད་མེད། དེ་དགོངས་པ་བཞེས་ནས་བསྟན་པ་སྤེལ་ཡག་གི་བྱ་བ་ལ་འཇུག་དགོས་ཡ་ཞིག་རེད་མ་གཏོགས།